དབྱངས་ཅན་ལགས་ཀྱི་ཨམ་ཅོག་གཡས་པ་དེ་ག་རེ་འདྲ་པོ་ཡོད་རེད། རླུང་གཡབ། མ་རེད། དར་ཆ། མ་རེད། བྱས་ན། དབྱངས་ཅན་ལགས་ཀྱི་ཨམ་ཅོག་གཡས་པ་དེ། ག་འདྲ་པོ་ཡོད་རེད། གཡོན་མ་འདྲ་པོ་ཡོད་རེད། ཁྱེད་རང་ལྐུགས་པ་ཆགས་སོང་ཨ། བྱས་ན། ཨོ། བྱིའུ་ཅིག་ཨོ། ལྷ་སའི་ནམ་མཁའ་ལ་འཕུར་བྱས་ཕྱིན་པ་རེད། ཨོ། ཁོས་པོ་ཏ་ལ་མཇལ་བ་ད་ག་མར་ཟགས་པ་རེད། རྒྱུ་མཚན་ག་རེ་རེད། བྱིའུ་དེ་པོ་ཏ་ལ་མཇལ་ད་ཧང་སངས་བྱས་མར་ཟགས་པ་རེད། མ་རེད་མ་རེད། བྱས་ན་པོ་ཏ་ལའི་བསང་གི་དུ་བ་མིག་ནང་འཛུལ་བྱས་མར་ཟགས་པ་རེད། མ་རེད། ག་རེ་བྱས་པ་རེད། བྱིའུ་དེ་འཕུར་ཕྱིན་པ་རེད་བ། ཨོ། པོ་ཏ་ལ་མཇལ་བ་ད་ག་ཁོས་སྐྱབས་སུ་མཆི་ལབ་ཙང་མར་ཟགས་པ་རེད། ཞི་མི་གཅིག་ཆུའི་ནང་ལ་ཟགས་བྱས་མི་གཅིག་གིས་བསྐྱབས་རེད། ཞི་མི་དེ་གིས་སྐད་ཆ་ག་རེ་བཤད་པ་རེད། བཀའ་དྲིན་ཆེ་བྱས་པ་རེད། མ་རེད། ཐུགས་རྗེ་གནང་བྱས་པ་རེད། ཨོ་མ་རེད་མ་རེད། བྱས་ན་སྐད་ཆ་ག་རེ་བཤད་པ་རེད་ཨ་ནི། མྱའོ། སྒྲོ་རྩེ་ག་དེ། ཨོ། ཡན་ལག་དཀར་པོ་ཅིག་དང་དམར་མོ་ཅིག་བཙུགས་བཞག་པ་རེད། ཨོ། འདི་གཉིས་སྤར་དགོས་ན་སྔོན་ལ་ག་རེ་སྤར་དགོས་རེད། སྔོན་ལ་ཡན་ལག་དཀར་པོ་དེ་སྤར་དགོས་རེད། མ་རེད། བྱས་ན་ཡན་ལག་དམར་པོ་དེ་སྤར་དགོས་རེད། མ་རེད་ཅེ། སྔོན་ལ་ག་གི་སྤར་དགོས་རེད། སྔོན་ལ་ཙག་སྒྲ་སྤར་དགོས་རེད་ནི། ཡོང་ང་། བྱ་མོ་དཀར་པོ་དང་ནག་པོ་གཉིས་ག་གི་འཇོན་ཐང་ཆེ་བ་རེད། ད་དེ་བྱས་ག་རེ་སྐྱག་རྫུན་བཤད་གི་ཡ་དེ། ཡོད་མ་བྱུང་མི། བྱ་མོ་ནག་པོ་འཇོན་ཐང་ཆེ་བ་རེད། ག་རེ་ན། བྱ་མོ་ནག་པོས་སྒོ་ང་དཀར་པོ་བཏང་ཤེས་འདུག་བ། ཨོ། ཡིན་ནའི་བྱ་མོ་དཀར་པོས་སྒོ་ང་ནག་པོ་བཏང་ཤེས་ཀྱི་མེད་པ། བྱས་ན། ཨོ། ལྷ་ས་ནས་ནག་ཆུ་བར་དུ། ཨོ། རི་ལི་ཆུ་ཚོད་4་དགོས་ཀྱི་རེད། ཨོ། ཆུ་ཚོད་2་ཕྱིན་པ་ད་ག་རི་ལི་དེ་ག་པར་ཡོད་རེད། ཨོ། ཡངས་པ་ཅན་ལ། མ་རེད་མ་རེད། བྱས་ན་འདམ་གཞུང་ལ། མ་རེད། རི་ལི་དེ་ག་པར་ཡོད་རེད། རི་ལི་དེ་ལྕགས་ལམ་སྒང་ལ་ཡོད་རེད། ཀརྨ་རྡོ་རྗེ་ལགས། ལོ། ད་འདུག་སེ་བྱས་སོང་ན་ང་གཉིས་སུ་སྤྱང་ཡོད་མེད་ཧ་གོ་ཡ་མི་འདུག་ག་ཞུས་ཙང་བྱས། ཨོ་རེད། ང་གཉིས་ཀྱིས་མི་ཅིག་འཚོལ། ཨོ། ཁོང་ལ་སྐད་ཆ་དྲིས། ཨོ། ཤེས་ཀྱི་མ་རེད་པ། ཨོ་རེད། ལྐུགས་པ་བྱས། ཨ་ནི་ང་གཉིས་སྤྱང་ཤོས་མ་རེད་པས། ཨོ་རེད་མེད། ད་བྱས་ན་ལྷན་རྒྱས་རྒྱུད་ལ་ལྐུགས་པ་ཡིན་འདྲ་ཡོད་པ་ཡིན་ན། འདུག་སེ་ལབ་ད་ག་པར་ཕེབས་ཀྱི་རེད་ཨ་ནི། ག་འདྲ་ལབ་རེད། ལྷན་རྒྱས་དཀྱིལ་ལ་སོ་སོ་སྤྱང་པོ་ཡོད་དགོངས་མཁན་དེ་འདྲ་ཡོད་ན་ཡང་ལན་སྐྱོན་ག་ཕེབས་རོགས་གནང་། ཨོ་རེད་རེད། སུ་སྤྱང་ཡིན་ན་ཡང་ལན་སྐྱོན་ག་ཕེབས་རོགས་གནང་། རེད། ཅོ་ལགས་ཀྱིས་ལག་པ་བརྐྱངས་སོང་ཨ། ཨོ་རེད། རེད། ཨ་ལས་མགོ་ཕུ་ཕུ་བཏང་ཉེར་འདུག་ཨ། དེ། མི་འདུག་ག་ད་ང་གཉིས་སྤྱང་ཤོས་རེད་ནི། ད་ང་གཉིས་ལ་སྤྱང་མི་འདུག་ག་ཡ། ད་ཅེ། ངས་ལན་རྒྱག་ཡོང་དྲི་བ་གི། ལ། ཁྱེད་རང་གི་ལ། ཨོ། འགྲིག་རེད་འགྲིག་རེད། ལྷན་རྒྱས་ནས་དགའ་བསུ་ཞུ་རོགས་གནང་དེ། ལྟོས་བྱས་ན་ལྟོས་བྱས་ན། ལྷན་རྒྱས་ཚོ། མི་ཆེ་ང་དེ་རིང་འདིའི་ལུས་སག་ལྡན་དེ་སྐྱིད་པོ་བྱས་བསྡད་བྱས་སྡོད་དགོས་བསམ་བྱུང་། ཡིན་ནའི་ཁྱེད་རང་ཚོ་ཟེར་ན་ད་མི་ཡིན་འབོར་ཤོག་གི་འདེབས་མི་འདུག་ན་ལ། ངས་ང་ཚོའི་ཚོགས་བྱས་ལན་ཅིག་རྒྱག་འགྲོ་བས་ན། ལ་ལ་ལ་ལ། ཨ་ཡ་འོ་བྱས་པས་ཝེ། གལ་སྲིད་ང་ཐོག་སོང་ཁྱེད་རང་ཚོས་གལ་སྲིད་གོ་བ་རྒྱག་དགོས་ཤོག་ཤོག་ལ་ལ་ལ། འབོར་ཤོག་ཚ་ཚ་ར་ཟིན་པ་ཡ། ཞུས་ཙང་བྱས། ཨོ་ཨོ། ཨམ་བྲོས་ཚར་སོང་། ཞང་འདྲེ་ཞུས་མ་ཡོང་བ། ད་ཁྱེད་རང་གི་ལན་སྐྱོན་ཤེས་མི་འདུག་གས། ཧ་གོ་མ་སོང་། ཧ་གོ་མ་སོང་ཡིན་ན་ཅི། ལྐུགས་པའི་བཟོ་འདྲ་ཞུས་ཙང་བྱས། ཡོང་ཨ། བྱས་ན་ངས་ཁྱེད་རང་ལ་སྐད་ཆ་དྲིས་འོང་། ལགས། ས་དེ་ག་དེ། ཧོ་ལེ། སྒོར་མོ་50་ལོག་ཅིག་དང་100་ལོག་ཅིག་ཟག་ཡོད་ན་ཁྱེད་རང་ག་རེ་སྒྲུག་ག་དེ་100་ལོ་དེ་སྒྲུག་ད་བ་མི། ལྐུགས་པ། གཉིས་ཆོག་སྒྲུག་ན་དག་རེད་བ་ནི། ཨོ་བ་མི། གཞིས་ཀ་རྩེ་དཀྱིལ་ག་རེ། གཞིས་ཀ་རྩེ་དཀྱིལ། བཀྲ་ཤིས་ལྷུན་པོ། མ་རེད། བསམ་གྲུབ་རྩེ། ཨོ་མ་རེད་མ་རེད་མ་རེད། ག་བ་གི། གཞིས་ཀ་རྩེ་དཀྱིལ་ཀ། ཁོ་ཚོ་ཟེར། གཞིས་ཀ་རྩེ་ཀ་དཀྱིལ་མ་རེད་ནི། ང་ལས་མིན། གླང་ཆེན་ལ། ཨོ་ལེ། སྒམ་ནང་བླུགས་པ་བརྒྱུད་རིམ་ག་ཚོད་འགོར་བས། བརྒྱུད་རིམ། གླང་ཆེན་ཟིན། གླང་ཆེན་བསད། རྐང་ལག་བྲེགས། ད་འདི་ད་ལ་བརྒྱུད་རིམ་དེ་པོ་ཅིག་དགོས་པ་མིན། བརྒྱུད་རིམ་གསུམ། ཀུ་ཚོ་ཟེར་སོ། སྒམ་སྒོ་ཕྱེ། གླང་ཆེན་བླུགས། སྒོ་རྒྱོབ། དེ་བ་བསད་དགོས་མེད་ཡིན་ན་མིན། ཨ་ཅེ་ཝེ། གཅིག་ག་ལ་གཅིག་བརྒྱབ་ན་ག་ཚོད་རེད། གཅིག་ག་གཅིག་བརྒྱབ། གཉིས། ལྐུགས་པ། 11། ཁོ་ཚོ་ཟེར། ཨང་ཀི་གཅིག་ག་ལ་གཅིག་བརྒྱབ་ན་11་མ་རེད་པས་ཨ་ནི། དཔེ་རང་དཔེ། ཁྱེད་ཅོ་ལྐུགས་པ། ད་ལན་ནི་རྒྱག་ཤེས་ཀྱི་མ་རེད། ག་ནས་ཡོང་ནས་འོ་ད་ག་ཐད་ཤག་ད་ག་ལོག་ཐད་ཤག་ད་རེད་ང་གཉིས་སྤྱང་ཤོས་རེད་འདུག་ཨ། དངོས་གནས་ང་གཉིས་ལས་སྤྱང་པོ་མི་འདུག་བ་ད་ཡ། མ་སོང་། ཨ་ཅོ་ཁུ་ཡོང་། ད་བྱས་ངས་ཨ་ཅོ་ཁྱོད་ཕར་དྲིའུ་ཀུན་ཇི་བ་གི། ལ། ཚུར་ལ། ཨ། ང་གཉིས་སྤྱང་པོ་དེ་འདྲ་ལ་ལན་རྒྱག་མ་ཤེས་པ་ཡོད་མ་རེད་ཡ། ད་ག་རྒྱ་གར་ཅིག་ད་ཡ། ལ་ལ་ལ། ད་བྱས་ནི། གཅིག་ག་གཉིས་བརྒྱབ་ན་ག་ཚོད་པ་གི། དེ་ངས་དེ་ག་བཤད་པ། གཅིག་ག་གཉིས་བརྒྱབ་ན་12། མ་མ། གཅིག་ག་གཉིས་བརྒྱབ་ན། གསུམ། ངས་ལེན་ངས་ལེན། ཁྱེད་རང་། རྒྱ་མཚོའི་དཀྱིལ་ལ་མང་ཤོས་གང་ཡོད་པ། རྒྱ་མཚོའི་དཀྱིལ་ལ་མང་ཤོས་ཉ། མིན་པ། སྦལ་པ། མིན་པ། འོ་ན་རྒྱ་མཚོའི་དཀྱིལ་ལ་མང་ཤོས། ཆུ། ཀོ་ལོ། ཨ་ཤེས་མི་འདུག་ལ་ཡ། བར་ཤ་ཚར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 ་འགྲོ་ག་དེ་དེ། འཇམ་མེད་ན་ཁྱེད་རང་ཡང་བསྐྱར་སྟོན་ད་ཡ། ཡ། ལྷ་སའི་དཀྱིལ་གང་བ་གི། ད་དེ་སྟོན་ཤེས་པ། ཨོ། གཞིས་ཀ་དེ་དཀྱིལ་ཀ་རེད་པ། ཨོ། ལྷ་སའི་དཀྱིལ་ལ། དོ་ད་ལ། ལ། ལྷ་སའི་དཀྱིལ་ག་ག་མི་འདུག་པ་ནི། ལ་ཧ་ད་ལྷ་ཚེག་ལྷ་སའི་དཀྱིལ་ལ་ཚེག་ཨོ་རེད། ལྷ་སའི་དཀྱིལ་ལ་ཚེག་མིན་པ། ལྷ་སའི་དཀྱིལ་ལ། པོ་ཏ་ལ། པོ་ཏ་ལ། ལ་བུ། ད་ཤོད་ད། ཤོད་ད། ད་ཁྱེད་རང་། ཤོད་ད། ཨམ་སྤྲོད་ཟེར་དང་དེ་ཤོད་ད། ཚུར་ཤོད། བ་ཕྱུགས་ཅིག་སྒམ་ནང་བླུགས་པ་བརྒྱུད་རིམ་ག་ཚོད་དགོས་པ་གི། དེ་དེ་གླང་ཆེན་དང་ཆ་ར་བ་རེད། བརྒྱུད་རིམ་གསུམ། སྐུ་གཟུགས་སུ། སྒམ་སྒོ་ཕྱེ་བ་ཕྱུགས་བླུགས་སྒོ་བརྒྱབ། མིན་པ། འོ་ན། བརྒྱུད་རིམ་བཞི། ག་འདྲ་སེ། སྒམ་སྒོ་ཕྱེ་གླང་ཆེན་ལ་ཕར་ཐོན་བ་ཕྱུགས་མར་བླུགས་སྒོ་བརྒྱབ། བརྒྱུད་རིམ་བཞི་མིན་པ་གི། གླང་ཆེན་འདོན་རྒྱུ་རེད་པས་ད། ལྐུགས་པ་ཆ་ཅིག་ད་དེ་ལས་རྒྱག་ཐུབ་མི་འདུག་གོ། ང་ཀོ་ལོ་པ་གི། ད་ཞིག་འདུག་གས། ད་ཡུལ་ཤོག་ཡུལ་ཤོག་བློ་གསར་ཤེས་རབ་འོག་ཚང་དེ་ངས་ཁྱོད་སྐད་ཅིག་ཞུས་ནོ། ལགས་སོ་ལགས་སོ་ལགས་སོ། སོ་སོ་ཅང་ཤེས་ཉིན་ས་ཡང་མི་འདུག་སོ། དོན་དངོས་ཐོག་ལྐུགས་ཤོས་འདི་པ། ལ། ད་བྱེད་དུས་ང་གཉིས་ལྐུགས་ཤོས།